ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྒན་པ་ཀརྨ་བློ་གྲོས་ཡིན། ཨ་ནི་ད་ལོ་ལོ་གསར་པ་བཅས་ངའི་དྲ་གྲོགས་ཚང་མ་ལ་ཡ་ལོ་གསར་ཨ་ནི་སྤྲོ་བོ་བྱུང་ཡོད་ཀྱི་རེད། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་རོགས། ལོ་གསར་ད་དེང་སང་ལོ་གསར་སྐྱིད་པོ་བྱུང་ཡོད་ཀྱི་རེད། ད་ཡུ་ཊུབ་ནང་མང་པོ་བླུགས་ཤག་མི་མང་པོས་གསོལ་ཇ་ཅིག་ཡིན། ཨ་ནི་ལོ་གསར་སྤྲོ་བོ་ཡོད། ཨ་ནི་འཚམས་འདྲི་ཡོད་རེད་བ། ད་ད་རིང་ང་ད་ག་སེ་ཡང་ཇ་ཅིག་དང་། ཨ་ནི་ཁ་ཟས་ཅིག་ཟ་འོང་རེད། ཇ་ཅིག་དང་ཁ་ཟས་ཅིག་ཟས། ཨ་ནི་སྐད་ཆ་ཅིག་བཤད་ན་མ་རེད། ད་ད་རེད། ཇ་ཞིམ་པོ་ཞིག་འཐུང་། ཁ་ཟས་ཞིམ་པོ་ཞིག་ཟ་ན་རེད་བ། ཨ་ནི། ད་རེས་ཟ། གུང་སེང་རོ། ད་འདི་གུང་སེང་། ད་འདི་བསྡད་ཤག་ད་འདི་ལས་ཀ་ཞེ་དྲག་ཞེ་དྲག་ད་ཞེ་དྲག་མཚམས་མཚམས་མ་བྱེད་མཁན་གྲུབ་ད། ཨ་ནི་ད་རེས་ཡང་ཅིག་བཀའ་མོལ་ཞུས་ན་བསམས་སོང་། ངའི་ལྷན་རྒྱས་དྲ་གྲོགས་གྲོགས་པོ་རྣམ་པ་ཚོ་ལ་ཡ། ད་ད་རེས་ངས་ད་ཟེར་ཡ་འདི་ཅིག་སྐོར་ལ་བཤད་མཁན་འཕྲོ་ཟེར་བ། ད་ང་ཚོ་འཕྲོད་བསྟེན་གྱི་སྐོར་ལ་བཤད་ན་བསམས་སོང་། འཕྲོད་བསྟེན་དེ་སྤྱི་བཏང་གི་ང་ཚོ་ད་འཕྲོད་བསྟེན་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་འཕྲོད་བསྟེན་དེ་གཟབ་གཟབ་དཔེ་བྱས་དཔེ་གལ་ཆེན་པོ་རེད་ཤག་འདི་སྐོར་ལ་ང་སྐད་ཆ་ཚིག་གཉིས་བཤད་མཁན་འཕྲོ་ཟེར་བ། ཨ་ནི་ད་ལྟ་བར་དུ་ང་ཚོ་ཚང་མ་གིས་ག་རེ་བསམ་བློ་བཏང་དགོས་རེད་ན། མི་ནད་པ་ཆགས་ན་སྨན་ཁང་ནང་ལ་ལྷག་བཞག་རྒྱུ་མི་ཡོད་རེད་བ། སྙིང་རྗེ་ནད་པ་ལས་ངན། ད་འདི་ང་ཡོང་སྲིད་ཀྱི་རེད། སུ་ཡིན་ནའི་སོང་ད་ནད་པ་ཟེར་མཁན་སུ་གཅིག་ཤེས་ཐུབ་མ་རེད། ད་དུས་ཆེན་ཐམས་ཅད་མི་རྟག་སྐད་ཅིག་གཅིག་ནང་འགྲོ་ད་ཧ་གོ་མ་རེད། སུ་ད་སླེབས་ཡོད་མེད་ན་ཚ་དེ་རེད་བ། ཉལ་སར་ལྷུང་འགྲོ་ཡ་དེ་ཚོ། དེ་བྱས་ནས་ཨ་ནི། དང་པོ་དེ་ཚོ་ན་ཚ་དེ་ཚོ་མ་ཡོང་ཞུ་སྨོན་ལམ་རྒྱག་གི་ཡིན། ད་ཡིན་ནའི་ན་ཚ་དེ་ཡོང་སྟངས་ཀྱི་སྐོར་ལ་ཏོག་ཙམ་བཤད་ན་བསམ་སོང་། ན་ཚ་ཡོང་ཡས་ཅིག་རེད། ག་འདྲས་སེ་ཡོང་གི་རེད་ལབ་ཅིག་རེད། ན་ཚ་ག་འདྲས་ཆགས་ཀྱི་རེད་ལབ་ཅིག་རེད། འདི་ག་ང་སྐད་ཆ་བཤད་མཁན་འཕྲོ་སོང་། གཅིག་བྱས་ན་ཚ་དེ་ན་ནས་མི་ནད་པ་སྨན་ཁང་ལ་ལྷག་ནས་ཤི་འགྲོ་བྱེད་མཁན་ཅིག་འདུག་འདི་ཨ་ནི་དཔེ་མི་ཚང་མ་སྙིང་རྗེ་འདུག་ང་འདི་སྙིང་ག་ཅིག་རྗེ་དགོས་རེད་ལབ་ཅིག་རེད། འོ་འདི་བསམ་བློ་ཞིག་དྲི་བ་འདིར་སྙིང་ག་ཅིག་རྗེ་དགོས་ལབ་ཅིག་རེད། འོ་འདི་ང་འོ་འདི་དཔེ་བསམ་སོང་། འདི་ང་ཚོ་ལས་རེད་ལབ་ཞིག་དང་ལས་མ་རེད་ལབ། ངས་ལས་མ་རེད། ང་ལས་མཐོང་མ་ལས་འདྲ་བོ་མཐོང་མ་སོང་། འདི་སོ་སོ་རང་གིས་བཟོ་རྒྱུ་རེད་ཤག་སོ་སོས་བཟོས་པའི་ཆང་འདི་ཞིམ་པོ་མེད་ན་འཐུང་རྒྱུ་ལབ་འདུག་རེད་བ། སོ་སོ་ནང་ལ་ཁ་ལག་ཅིག་མ་ཞིག་མེད་ན་ཁ་ལག་འདི་མ་མེད་ན་ད་འདི་ཞིམ་པོ་མེད་ན་སོ་སོ་ཟ་ཡ་རེད། འདི་མ་ཟ་ཡ་མེད་ན་འདི་ཟ་ཡ་རེད། རེད་བ། འོ་འདི་འདྲ་བོ་བྱས་ནས་ཨ་ནི། དེ་འདྲ་རེད། ང་ཤེས་མཁན་འདྲ་ཞིག་འཕྲོ་སོང་། གང་ཡིན་ཟེར་ན། ད་ལྟ་ང་ཚོ་ན་ཚ་འདི་གི་ན་མཁན་འདི་གི་ན་མཁན་འདི་ལ་ང་ཚོ་མི་ཕོ་རང་སྙིང་རྗེ་འདུག་ངས་སྙིང་རྗེ་ས་ནོར་འདུག་ལབ། ན་མཁན་འདི་རེད་མི་འདུག་ལབ། སྙིང་རྗེ་ས་ན་མཁན་འདི་རེད་མི་འདུག་སུ་ན་མཁན་སུ་ལ་སྙིང་རྗེ་དགོས་འདུག་ལབ་ན། སྙིང་རྗེ་དགོས་ན་ན་མཁན་འདི་ལ་གཡོ་རྒྱུ་མཁན་འདི་སྙིང་རྗེ་དགོས་འདུག་ད་བསམ་བློ་བཏང་རོགས། ན་མཁན་འདི་ཁོ་རང་རང་གིས་བཟོས་རྒྱུ་རེད་འདུག་ང་ཚོ་ཚང་མ་ཁོ་རང་རང་གིས་སོ་སོ་རང་གིས་བཟོས། པགས་ལ་འཁྲབ་སྡུག་རུ་སྡུག་ཚད་ཕྱིར་ལགས་ཏེ་སྨན་ཁང་ལ་འདུག་ཨ་ནི་མི་ཕ་མ་དང་སྤུན་ཀྱག་པར་འདི་བསྐུར་འགྲོ་ནི་གཡོ་རྒྱུ་འདི་ལ། དེ་ངས་ནོར་འདུག་སྙིང་འདི་རེད་མི་འདུག་སྙིང་རྗེ་ཡར་མི་ཁོ་ཆུ་ཁོའི་གི་སྡུག་པོ་བཏང་དགོས་རེད་ང་ཚོ་ཚང་མ་ལ། དངོས་གནས་བྱས་ན། ཁོས་སྡུག་པོ་བཏང་དགོས་རེད། ང་ཚོས་ཁོར་སྙིང་རྗེ་དགོས་ཡ་ཡོད་མ་རེད། དྲང་མོ་ཡ། སྙིང་རྗེ་ས་སུ་ལ་དེ་གཡོ་རྒྱུ་མཁན་དེ། ཁོར་རོགས་པ་བྱེད་མཁན་དེ་ཚོ་ད་དེ་ཚོ་ལ་སྙིང་རྗེ་དགོས་འདུག་དངོས་གནས། ང་ཚོས་ད་ལྟ་མང་ཆེ་ནོར་གི་འདུག་བ། ནད་པ་ལ་སྙིང་རྗེ་གཞན་དག་དེ་ཚོ་ལ་སྙིང་། དངོས་གནས་རེད་མི་འདུག་ད་དེ་ང་བསམ་བློ་དེ་ཡག་མི་འདུག་འདི་གཅིག་བྱས་འདི། ན་ཚ་ན་སྟངས་སྦྱོར་བ། ན་ཚ་ན་སྟངས་བྱས། ན་སྟངས་དེ་ཡག་པོ་ཞིག་ལྟ་དང་ཞིབ་འཇུག་བྱེད་དང་ན་ཚ་ཚང་མ་སོ་སོ་རང་གིས་བཟོ་རྒྱུ་རེད། དྲང་པོ་བཤད། ཀེན་སར་ན་གི་ཡོད་ན་རུང་། ཧར་ཊི་ཨེ་ཊེག་ཆགས་ཀྱི་ཡོད་ན་རུང་། ག་རེ་ཆགས་ཡོད་སོ་སོ་རང་བཟོ་རྒྱུ་རེད། ང་ཚོའི་བོད་པའི་ཁ་རྒྱུན་ག་རེ་ལས་ཀྱི་ན་ཚ་ལས་མ་རེད་དེ། ལས་སོ་སོ་རང་གིས་བཟོ་རྒྱུ་རེད། ལས་མ་རེད་དེ། ལས་ཀྱི་ན་ཚ་ལོགས་ཀ་རེད། འདི་ལས་ཀྱི་ན་ཚ་མ་རེད། གཅིན་སྙི་ན་ཚ་དེ་གཅིག་བྱས། ཨེ་ཌི་སི་ན་ཚ་དེ་གཉིས་བྱས། ཨ་རག་ན་ལི་ཝར་ན་ཚ་དེ་གསུམ་བྱས། ཨ་ནི་གྲང་ཤིང་ན་ཚ་དང་བཅས་ད་དེ་ཚོ་ད་ཡོད་རོ། ན་ཚ་འདྲ་མི་འདྲ་མང་པོ་རོ། ཕོ་བ་ན་ཚ་ད་ན་ཚ་མང་པོ་རོ། ད་ཀེན་སར་ན་ཚ་འདྲ་མི་འདྲ། དེ་ཚོ་ཚང་མ་སོ་སོ་རང་གིས་བཟོ་གི་འདུག་ན་ཚ་སྤྱི་བཏང་གི་ན་ཚ་མ་ན་སྔོན་ལ་ཡ། ན་ཚ་ན་བའི་ད་དུས་ཅིག་སླེབས་འོང་དུས་དེ་དུས་ནས་གཟུགས་པོ་ལ་ད་འགྲིག་ད། གཟུགས་པོ་ལ་ད་སྤྲད་ཚར། ཁྱོད་རང་ཡང་ན་ད་ཁྲག་ཤུགས་ཆེན་པོ་ད་དེ་འདྲའི་ཆགས་འོང་དུས་ཧ། སྙིང་ག་ན་ཡ་འདྲ་བོ། སྙིང་ག་ལ་གཟེར་རྒྱག་མཁན་འདྲ་བོ་དེ་ཚོ་ད་འགྲིག་འོང་། ད་དེ་བལྟས་འོང་དུས་ཁྱོད་རང་སོ་སོ་གཟུགས་པོ་ཁོ་རང་དང་པོར་ཧ་གོ། ན་ཚ་དེ་ད་སྤྲད་ཚར་དུས་ད་ཁྱོད་རང་ལ་སྐྱིད་པོ་ཡོད་མ་རེད། སྐྱིད་པོ་མེད་དོགས་པ་ཟ། ཨ་ནི་སྨན་ཁང་བསྟེན་ག་འགྲོ། སྨན་ཁང་བསྟེན་ག་འགྲོ་དུས་ཌོག་ཊར་བརྟག་དཔྱད་བྱེད་རེད། ཌོག་ཊར་བརྟག་དཔྱད་བྱེད། ཨོ་ཁྱོད་ཁྲག་ཤུགས་ཆེན་པོ་འདུག་ད། ཁྱོད་ན་ཚ་ཁ་ལག་འདི་ཟ་ཉན་མི་འདུག་འདི་འཐུང་ཉན་མི་འདུག་ད་འདི་བྱུང་ད་ལ་ཌོག་ཊར་ལ་ན། ཉེན་ཁ་ད་སྤྲད་ཚར་སོང་། ད་དང་པོ་སོ་སོས་བཟོས་རོ། སོ་སོ་ད་ཅི་སྤྲད་སོ་སོ་གུས་ད་ཅི། གཉིས་པ་དེ་ད་ཨེམ་ཆི་ད་སྤྲད་སོང་། ཁྱོད་རང་འདི་བྱེད་ཆོག་མ་འདི་ཆོག་ད་འདི་བྱེད་ཆོག་མ་ལ་པོ་ར་ད་བྱེད་རྒྱུ་ཡོད་མ་རེད་ད། འདི་མ་བྱེད། ཌོག་ཊར་ག་རེ་བྱེད་ལབ་བྱེད་དགོས་ད། ད་འདི་ཁྱོད་རང་གི་གཟུགས་པོའི་དབང་ཆ་འདི་ཤོར་ཚར་ད་ཌོག་ཊར་ལག་པ་ལ། སོ་སོས་བདག་པོ་མ་རྒྱག་པ་རྐྱེན་གྱིས་ཤོར་ཏེ། དེ་བྱས་ནས་ཌོག་ཊར་ད་ཁྱོད་རང་འོ་འདི་བྱེད་དགོས་འདི་བྱེད་ཆོག་མ་འདི་བྱེད་ད་ག་འདི་ཌོག་ཊར་ག་ལབ་ཁྱོད་རང་འདི་མ་བྱེད་ན་ཁྱོད་རང་ཚེ་བརྟན་གྱི་ལབ་ད། ཁྱོད་རང་བསྡད་ཀྱི་རེད་ད་ལབ། ལའིཕ་བསྡད་ཀྱི་རེད། ཁྱོད་འདི་བྱེད་ན་ཁྱོད་ཚེ་བརྟན་གྱི་མ་རེད་ད། ཁྱོད་ཤི་གི་རེད་ད་ལབ་པ་རེད་ད། ད་སྤྲད་ཚར། ད་ཁོ་ལབ་པ་ད་ཡང་ང་རང་ཅག་ལ་ང་རང་ཅག་སླེབས་ད། ད་ངས་ག་རེ་ཐག་ཆོད་རེད། ང་དེ་ད་སང་ཉིན་ཉི་མ་དང་པོ་ཉི་མ་ཁ་ཤས་ཞེད་རེད་ཁོ། ཁྲག་སུ་ཕང་པོ་ན་སེར་རྒྱ་ཆེ་རོ་ཞེད་རེད་ཁོ། ད་ཉི་མ་ཁ་ཤས་རྗེས་ལ་ཡང་འདི་བརླག་རེད། ན་ཚ་དེ་བརླག་འགྲོ་དེ་ཡང་བརྗེད་ཚར་ཁོ། ཞེད་དེ་ཞེད་བྱས་དེ་ཡང་ཨ་རག་འཐུང་གི། ཨ་རག་འཐུང་གི། ད་འདོད་ཆང་རག་འཐུང་། ད་དྲག་དྲག་ལ་རྒྱུ་དེ་བྱེད་དགོས། མ་བྱེད་ལ་དེ་བྱེད་དགོས་ད་ཁོས། ད་འདོད་ཕ་མ་དེ་ད་ཁྱོད་འདྲ་མ་བྱེད། ད་ཁོ་བཟའ་ཚང་འདྲ་ཅིག་ཁྱོ་ག་འདྲ་ཅིག་ན་སྐྱེ་དམན་ད་དེ་འདྲ་མ་བྱེད། ཁྱོད་རང་དྲག་དྲག་དེ་འདྲ་མ་བྱེད་ཟེར། ཁྱོད་ཁར་ཀོ་བཙུམ་ག་རེ་བྱེད་དོ་ཡོད་ཁྱོད། ངས་ག་རེ་ག་རེ་ཁ་རྒྱག་པ་ཤེས་མ་འོང་། ག་རེ་ང་ར་ག་རེ་ཧ་གོ་ལ་ཡོད། ཤི་ན་ག་རེ་སེམས་ཁྲལ་ཡོད། ཁྱོད་ག་རེ་སེམས་ཁྲལ་ཡོད་འདྲ་བོ་འདི་ཁ་རྒྱག་པ་དེ་འདྲ་ཤི་གི་ད། འབོར་ཞུ་ཤི་གི་རེད། ད་འདོད་ཧམ་པ་ཆེ་ས་དུ་སྐྱེ་དམན་ལ་རྡུང་གི་རེད་ཁ་ཤས། རེད་བ། ད་འདི་ཁྱོ་ག་གཅིག་པུ་ལབ་གི་མེད། དེང་སང་སྐྱེ་དམན་གྱིས་ཨ་རག་འཐུང་གི་དེང་སང་ག་ཚོད་གོ་ཡོད་རེད། སྐྱེ་དམན་ཨ་རག་འཐུང་ནས་སྐྱོར་ཏོག་ཁྲམ་ནས་རྐུབ་སྟོན་རེད་དེ་ངས་དེ་འདྲ་ཡོད་རེད། ད་ཞབས་འདྲེན་ཞུ་མཁན་དེ་རེད། དྲང་མོ་ད། ཁྱོ་ག་ལ་ཕར་གཡོག་པོ་རྒྱུག་མཁན་འདྲ་བོ། ཁྱོ་ག་ལ་ཕར་སྡུག་རྩུབ་བཏང་མཁན་འདྲ་བོ་དེ་འདྲ་ཡོད་རེད་ད། ད་འདི་ཕོ་མོ་གཉིས་ཆ་རེད། རེད་བ། སྤྱོད་པ་སྡུག་པ་དེ་གཉིས་ཆ་ལ་ཡོད་རེད་ད། སྔོན་མ་འདྲ་བྱས་ན། པ་ཕ་གྲོང་པ་པ་ཕ་མང་ཆེ་འདྲ་རུ་མཐོང་གི་འདུག་བ། ད་དྲང་པོ་བཤད། གྲོང་པ་ཨ་མ་ཞེ་དྲག་མཐོང་མེད་ད། ཡིན་ན་ད་དེང་སང་གཅིག་པ་ད་ལེ་བར་སེམས་ལེ་བར་ད། གཉིས་ཆ་གཅིག་པ་གཅིག་རྐྱང་ལུས་གཉིས་ཡོད་ད། ད་འོ་འདི་ན་ཚ་འདི་ཚོ། ཆང་རག་འཐུང་། ཆང་རག་ལེན་ད་འཐུང་། ཨ་རག་འཐུང་ན་ན་ཚ། ཨ་རག་ན་ཚ་ན་ཨ་རག་སུ་བཟོ་དགོས་ར། ཨ་རག་འདི་འཐུང་ཡ་པེ་ཤ་སུ་རེད། པ་ཕ་པེ་ཤ་ལ་ཡོད་མ་རེད་ད། པ་ཕ་ལས་ཀ་བྱེད་ཀྱི་ཡོད་ན་ཚོང་རྒྱག་ཡོད་ན་ག་རེ་བྱེད་ན་ཀྱི་པ་ཕ་པེ་ཤ་བཟོས་ཡོད་ན་པ་ཕ་པེ་ཤ་ངོ་མས་ཁྱེར་ཡོད་མ་རེད། པ་ཕ་པེ་ཤ་མ་རེད་ད། འདི་བཟའ་ཚང་གཅིག་ཆ་ཚང་ན་བཟའ་ཚང་གཅིག་གི་པེ་ཤ་རེད། དེ་འདྲ་ཡིན་ན་པ་ཕ་པེ་ཤ་ཡིན་ན་པ་ཕ་གཅིག་པུ་བེད་སྤྱོད་བཏང་། སྐྱིད་པོ་བཏང་། རྗེས་མ་ཤི་རེད་དུས་ཙམ་པ་ཤི་རེད་ནད་ཉལ་སར་ལྷུང་སོང་ཁྱོད་རང་ཁྱོད་རང་བྱེད། ཁྱོད་རང་ཁྱོད་རང་བྱེད་ད། ཁྱོད་རང་ཁྱོད་རང་བྱེད། ཁྱོད་རང་ཁྱོད་རང་ག་འདྲས་སར་ཝའི་བྱེད་ན་བྱེད་དགོས་རེད། ད་སྐྱེ་དམན་སྤུ་གུ་ཚང་མ་སྡུག་པོ་བཏང་ཡ་མི་འདུག་ར། སྐྱེ་དམན་མ་གི་ར་ཟིན་ཤི་རོ་གཅིག་ན་ཁྱོ་ག་སྤུ་གུ་ཚང་མ་སྡུག་པོ་བཏང་ཡ་མི་འདུག་ད་བཏང་གི་ར། ཡང་དེ་དུས་ཡང་སོ་སོའི་པེ་ཤ་ཡིན་ལབ་གི་མ་ར། ད་དེ་དུས་པེ་ཤ་སྟེར་ཡ་མེད་ཨ། འཇོན་གི་མེད་ཨ། སོ་སོ་འཇོན་གི་མེད་ཨ། ར་ཟིན་མ་ཧྲུག་ཏོ་ཆ་ཚར་ཤི་རན་ཡོད་རེད། སྨན་ཁང་ལ་ཤི་རན་གོ་རེད། ར། ཁོས་བཀའ་མོལ་ག་རེ་བྱེད་ཐུབ་རེད། ར་བྱེད་ཐུབ་མ་ར། ད་པེ་ཤ་ག་རེ། ཕ་མའི་པེ་ཤ་ད་སྤུན་ཀྱག་པེ་ཤ་ད་སྐྱེ་དམན་པེ་ཤ་འདི་ཚོ་པེ་ཤ་ད་བེད་སྤྱོད་བཏང་གི་ར་ཁོས། ད་ཁྱོད་པེ་ཤ་ཟ་ཚར་ར། ཨ་རག་འཐུང་ནས་ཕུང་ཚར་ར། ཡོད་ཁོ་ན་ཕུང་། ད་མི་ག་ཅིག་ཧམ་པ་ཅན་ཟ་བར་ད། ད་འདི་ཚོ་ག་རེ་ཆགས་པ་རེད། སོ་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 གཟུགས་པོ་འཕྲོད་བསྟེན་བདག་པོ་མ་རྒྱག་ལས་ཀྱི་མ་རེད་ད་དེ། ལས་ཞེས་ཡ་ལ་སྤྲད་ཡོད་མ་རེད་ད་དེ། སོ་སོ་རང་གི་གཟུགས་པོ་རེད། ཆང་རག་མ་འཐུང་ད། ཁྱོད་རང་ཚེ་བརྟན་གྱི་རེད། ཚེ་རིང་ང་བསྡད་ན་ཁྱོད་རང་བཟའ་ཚང་བུ་ཕྲུག་ཚང་མ་མཉམ་དུ་བསྡད་ཡ་རག་གི་རེད། རེད་བ། ད་བཟའ་ཚང་བུ་ཕྲུག་དྭ་ཕྲུག་མཉམ་དུ་བསྡད་མཁན་འགྲོ་གི་ཡོད་རེད། རེད་བ། ད་སོ་སོ་ན་ཚ་དེ་སོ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 ་བཟོས་རྒྱུ་དེ་གི་དེ་ནི་ད་ཤི་རན་དུས་ཙང་ནི་ངུ། ད་སོ་སོ་སྤུ་གུ་མཐོང་འོང་དུས་སྙིང་རྗེ། ཁ་ཤས་སྤུ་གུ་ཆུང་ཆུང་དེ་འདྲ་ཡོད་ར། སྤུ་གུ་ཆུང་ཆུང་ད་འཚར་ལོངས་བྱེད་རྒྱུ་ར། སྤུ་གུ་ཡར་འཚར་རྒྱུ་ར། གཞི་ནས་ད་སྤུ་གུ་དེ་གི་རྗེས་མ་སྲུང་སྐྱོབ་ག་འདྲས་བྱེད་ཀྱི་རེད། སྤུ་གུ་དེ་ལ་མིག་ལྟ་ནས་སེམས་པ་སྐྱོ་ས་ར་བ། དཀོན་མཆོག་གསུམ། ད་ང་ག་འདྲས་ཤི་དགོས་རེད་ལབ་ཡ་ཅེ་བ། ང་ཡིན་ན་ཤི་ཐུབ་ཡ་ཁོ་ར་མི་འདུག་བ། ད་སྤུ་གུ་ཆུང་ཆུང་དེ་སུས་ལྟ་གི་རེད་ད། ད་ངའི་སྐྱེ་དམན་སུས་ལྟ་གི་རེད་ཟེར་རོ། བསམ་བློ་མང་པོ་བཏང་དགོས་རེད་ད། ད་སྐྱེ་དམན་སོ་སོ་ཤི་སོང་ན་སྐྱེ་དམན་ལོ་ཆུང་ཆུང་ར་བྱས་ན་ད་སྐྱེ་དམན་དེ་གི་སྤུ་གུ་སྙིང་རྗེ། སྤུ་གུ་ཆུང་ཆུང་དེ་ག་འདྲས་འཚར་ལོངས་བཏང་བྱེད་ཐུབ་དགོས་ཅིག་རེད། ད་སྐྱེ་དམན་དེ་སྙིང་རྗེ། ད་བུ་དེ་ཚོ་ནི་ཡོད་རེད་བ། ད་ཕོ་གསར་དེ་ཚོ་གོ་སྐབས་ལེན་མཁན་དེ་ནི་མང་པོ་ཡོད་རེད། དེ་འདྲས་བྱས་ན་ཡང་བུ་མོ་དེ་སྙིང་རྗེ། ད་སྤུ་གུ་ཨ་མ་དེ་ག་འདྲས་ཆགས་ཀྱི་རེད། མི་ཚེ་ག་འདྲས་འགྲོ་གི་རེད། མི་ཚེ་ད་ཨ་མ་དེ་མི་ཚེ་འགྲོ་སོང་ན་སྤུ་གུ་དེ་མི་ཚེ་ག་འདྲས་འགྲོ་གི་རེད། སྤུ་གུ་དེ་སུས་ལྟ་གི་རེད། སྤུ་གུ་དེ་སུས་ཅིག་རོགས་པ་བྱེད་ཀྱི་རེད་བསམ་བློ་བཏང་ཡ། ད་བསམ་བློ་དེ་འདྲས་འགྲོ་མང་པོ་འཁོར་གི་རེད། ད་སོ་སོ་ལས་ཀྱི་དབང་གིས་འགྲོ་ཡ་རེད། ཤི་ཡ་རེད། སོ་སོ་བཟོས་རོ། སོ་སོ་བཟོས་ཆང་ཞིམ་པོ་མེད་ན་འཐུང་རྒྱུ་རེད། སོ་སོ་འཐུང་མོ་འཐུང་ཨ་རག་བེམ་པའི་ལུང་ལུང་འཐུང་། རེད་བ། ཕ་མ་སྤུ་གུ་སྐྱེ་དམན་སུ་ཅིར་བསམ་བློ་མ་བཏང་། སོ་སོ་རྐྱང་རྐྱང་བསམ་བློ་བཏང་། ཨ་ནི་ལས་དེ་ལ་ད་ནི་སྡུག་པོ་མྱ་ངན་དེ་ནི་མང་པོ་བྱུང་སོང་། ད་ང་ཚོ་མིག་མཐོང་མཐོང་རོ་ད་དེ་ཚོ། ད་ངས་འདི་ད་ལྟ་ཨ་རག་གཅིག་པུ་བཤད་ཀྱི་མེད་ད། ཐ་མག་འདྲ་མི་འདྲ་འཐུང་མཁན་དེ་ཚོ་གཅིག་པ་གཅིག་རྐྱང་རེད། ཐ་མག་འདྲ་མི་འདྲ་ད་པེ་ཤག་གི་ག་ཚོད་འཕྲོ་བརླག་བཏང་པེ་ཤག་དེ། ད་པེ་ཤག་དེ་པུ་ར་སོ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 ་གི་པེ་ཤག་དེ་ཕ་མ་ལ་ད་སྤུན་ཀྱག་ལ་ཕན་ག་བ་དང་དེ་སོ་སོ་རང་གི་དེ་ལ་སྐྱེ། སོ་སོ་གཟུགས་པོ་འཕྲོད་བསྟེན་པུ་ར་འཕྲོ་བརླག་བཏང་། ད་ལགས་ཤི་ག་ལ་མ་དེ་དེ་ནས་ཕ་མ་པུ་ར་ཚང་མ་ལ་ད་སྐུ་མཁྱེན་ང་རོགས་པ་བྱེད་ང་རོགས། ད་ཕ་མ་ཡིན་ནའི་སྙིང་རྗེ། ད་སོ་སོ་སྤུ་གུ་བུ་ཕྲུག་ཡོད་ཅིག་ན་ད་དེ་མ་ད་རང་ད་ར་བ། མ་ད་རང་ད་ར་བ་ད་དྲང་པོ་བཤད། ད་དེ་ལ་ལྟ་ཡ་ལ་དཀོན་མཆོག་གསུམ། ད་སོ་སོ་འཚོ་བ་དང་ཚོ་དཀའ་ངལ་ཡོད་ན་ད་ཁ་ཆུ་རེད། ད་ཡོད་ཚད་མེད་ཚད་པུ་ར་ད་ཁོ་ལ་ཕུང་གི་རེད། ད་རྒྱ་གར་བལ་ཡུལ་འགྲོ་ཅིག་ན་ད་དེ་ལས་སྡུག་གི་རེད་བ། སྨན་ཁང་འགྲོ་སོང་ག་འདྲ་ཆེན་པོ་རེད་ད་དཀོན་མཆོག་གསུམ། འགྲོ་སོང་ཨར་དེ་ཁོ་ར་ཡོད་མ་རེད་ད། ད་མི་ཕ་ཆོས་ནད་པ་དེ་ད་ཛ་དྲག་ཆགས་ཚར་ན་ད་ཁོ་ཤི་ངེས་འགྲོ་གི་མ་རེད། ཁོ་ཚེ་འདི་ངེས་འགྲོ་གི་རེད། ད་ཚེ་འདི་ངེས་ལོ་ད་ང་དྲག་དྲག་ཡག་ཤོས། སྨན་ཁང་གོང་ཆེ་ད་དྲག་དྲག་ཡག་ཤོས་འགྲོ་ན་གོང་ཆེན་པོ་སྤྲད་དགོས་རེད་པེ་ཤག་ད་རྒྱ་ས་ཆེ་སར་འགྲོ་དགོས་རེད་ད་ནི། ད་དེ་འགྲོ་སོང་པུ་ར་བཏང་འགྲོ་དགོས་རེད། ཁོ་རྐུབ་ལ་འགྲོ་དགོས་རེད། ད་མོ་ཊ་ཁྲིད་དགོས་ན་ག་རེ་བྱེད་དགོས་ན། ད་མ་གིའི་རྒྱ་ས་བསྡད་ས་ཁང་པ་གླ་པུ་ར་བྱེད་དགོས་རེད་ཁོ་དོན་དག་ལ། ད་ཁོས་གི་ག་རེ་བྱེད་སར་ད་ཁོས་གི་ནང་གི་རྒྱུ་པུ་ར་ཕུང་གི་དོན་དེ་པུ་ར་མ་གིའི་ཏག་ཏག་བཟོས། ཁོ་ཡར་དྲག་ནས་ག་རེ་བྱ་རེད། ཁོ་དྲག་ནས་ཕན་ཐོགས་མ་རེད་ཕ་མ་ལ། ཕ་མ་ཕན་ཐོགས་མ་རེད་ཁོ། ཁོ་གཟུགས་པོ་པུ་ར་རོ་སྟོང་ཆགས་ཚར་ད། དྲང་པོ་བཤད་ན། ད་གཟུགས་པོ་ཁོ་ག་ཚོད་དེ་ལོ་45་དེ་ལོ་45་དེ་ནི་ཁོ་ཤི་ཡ་རེད་ད། ལོ་45་ག་རེ། ཕ་མ་གནོད་སྐྱེལ་ཕན་ཐོགས་ཡོད་མ་རེད། འདི་ཁོ་ལོ་བཞི་ལྔ་དེ་ཁོ་ཡར་དྲག་པ་དང་ཁྲག་ཡར་ལངས་གོམ་པ་རྒྱབ་ལས་ཀ་ཆགས་འགྲོ་གི་ཡོད་ན་ནི་སྐད་ཆ་ལོག་འདི་བྱེད་ཐུབ་མ་རེད། ལོ་བཞི་ལྔ་བསྡད་རྒྱུ་དེ་ནད་པ་རེད། ད་རང་ཅག་རེད་འདྲེ། ད་ཁོ་ག་རེ་ཤེས་ཡོད་མ་རེད། ད་སི་རིབ་ད་ཉལ་སར་ལྷུང་ཡོད་མ་རེད། ད་ཡར་མར་ཏིས་འགྲོ་ལོ་ཏིས་ཅི་ཏིས་ད། ད་འདི་རྐུབ་ལ་ཕ་མ་དང་སྤོ་རོ་ཉལ་ལས་ཁོ་རྐུབ་ལ་འགྲོ་བསྡད་ཁོ་ད། ཕན་ཐོགས་ཡོད་མི་འདུག་གནོད་སྐྱེལ་གྱི་འདུག་གནོད་ཆེན་པོ་སྐྱེལ་གྱི་འདུག་དེ་བསམ་བློ་དེ་ཚོ་གཏོང་དགོས་ད། དེ་བྱས་ནས་ངས་ལབ་དགོས་ད། ན་ཚ་སྙིང་རྗེ་ས་དེ་སུ་ལབ་ན་ད་དེ་གི་ནད་པ་དེ་གི་ད་མཐའ་འཁོར་ལ་ཡོད་མཁན་སྤུན་ཀྱག་ཕ་མ་དེ་ཚོ་ཆགས་དགོས་རེད། ཁོ་ལ་སྙིང་རྗེ་ཡོད་མ་ཁོ་ཁོ་ར་ཁོ་ར་བཟོ་རྒྱུ་ར། ད་འདི་འདྲ་བོ་དེ་འདྲ་ད་ཐ་མག་འཐུང་མཁན་ཨེ་ཌི་སི་ནད་པ་ད་གཅིན་སྙི་ན་ཚ་ད་གྲང་ཤུན་ན་ཚ་ད་ཁྲག་ཤུན་ན་ཚ་ད་འདྲ་མི་འདྲ་མང་པོ་འདུག་དེ་ཚོ་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད། ན་ཚ་མ་ན་སྔོན་ནས་གཟབ་གཟབ་བྱེད་དགོས་རེད། ཁ་ལག་ག་རེ་གཟབ་བྱེད་རེད་དེ་ག་རེ་སྤང་དགོས་ན་སྤང་། བཀག་ཡ་ཡོད་ན་བཀག་སོ་སོ་ཟ་ཡ་དེ་ཚོད་བྱེད། ལི་མིཊ་བྱེད། ད་དྲག་དྲག་བསྟེན། ལོ་རེ་རེར་དྲག་དྲག་བརྟག་དཔྱད་བྱེད་དཔེ་གལ་ཆེན་པོ་རེད་ཞེས་དེ་ཕྱི་རྒྱལ་གྲོང་པ་ཡིན་ན་བྱེད་ཡ་རེད། ལོ་རྟག་པར་པེ་ཤ་སྒོར་མོ་གཅིག་སྤྲད་ཡོད་མ་རེད། སོ་སོ་དྲག་དྲག་ཨེ་པོ་ཊི་མེན་ཊི་དྲག་དྲག་བརྟག་དཔྱད་བྱེད། དྲག་དྲག་བརྟག་དཔྱད་བྱེད། གཟུགས་པོ་འཕྲོད་བསྟེན་ག་རེ་ག་རེ་ལྟ། དེ་ནས་དྲག་དྲག་འདི་མ་ཟ་འདི་ཟ་ལབ་ཡ་དེ་སོ་སོ་བྱེད་ན་ཚེ་རིང་པོ་བསྡད་ཀྱི་རེད། ཚེ་རིང་པོ་བསྡད་སོང་ན་ཕ་མ་སྤུན་ཀྱག་བསྡད་ཀྱི་རེད། ཕུན་སུམ་ཚོགས་པ་ཡོང་གི་རེད། ནང་སྐྱིད་པོ་ཡོང་གི་རེད། རེད་བ། བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད། བརྟག་དཔྱད་བྱེད། ད་རྒྱ་གར་ཕ་ཡུལ་ཁ་ཡོད་མ་དེ་བརྟག་དཔྱད་བྱ་རུ་གོང་ཆེན་པོ་འགྲོ་སོང་ཆེན་པོ་རེད། དྲང་པོ་བཤད། དང་པོ་ནས་སོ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 ་ཅིག་ག་རེ་ཟེར་དགོས་རེད། རྐྱེན་མ་ཡོང་སྔོན་ནས་གྲ་སྒྲིག་བྱེད་རེད་བ། ཆང་རག་ཐ་མག་རིགས་ཚོ་མ་འཐུང་རེད་བ། ཨ་ནི་གཅིན་སྙི་ད་གཅིན་སྙི་ན་ཚ་འདྲ་བྱས་ན་གཅིན་སྙི་ན་ཚ་དེ་སོ་སོ་ལ་འཕྲོད་བསྟེན་གྱི་ཐོག་ནས་ག་རེ་ག་རེ་བྱེད་དགོས་བརྟག་དཔྱད་བྱས་ནས་ག་རེ་ག་རེ་མ་བྱེད་ཟེར་དེ་མ་བྱེད། བྱེད་ཟེར་དེ་བྱེད། དེ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ད་རེས་ངེད་ཀྱི་དེ་སྐད་ཆ་གཙོ་བོ་དེ་འཕྲོད་བསྟེན་སྒང་ལ་བཤད་དགོས་རྒྱུ་མཚན་དེ་རེད། གང་ཡིན་ཟེར་ན་ད་ང་རང་ཚོ་བོད་པ་མི་འབོར་དང་པོ་ནས་ཉུང་ཉུང་རེད་རེད་བ། ཨ་ནི་ཡོད་པ་དེ་ན་ཚ་འདྲ་མི་འདྲ་དེ་འདྲའི་ནང་ལ་ཡར་སླེབས་ནས་ཨ་ནི་ཕ་མ་ཁ་ཤས་ལ་དཀའ་ངལ་མང་པོ་ཆེན་པོ་དེ་འཕྲད་མཁན་དེ་འདྲ་མང་པོ་བྱུང་ཡོད་རེད་བ། རེད་བ། ད་དེ་ཚོ་ཁ་ཤས་ནི་འགྱུར་བ་སྐྱེས་ནས་བསམ་བློ་འཁོར་ནས་འགྱུར་བ་ཁྱེར་ནས་ཡག་པོ་བྱེད་མཁན་དེ་འདྲ་ཡོད་རེད་བ། ཁ་ཤས་ནི་དཀོན་མཆོག་གསུམ་འགྱུར་བ་སྐྱེས་དེ་མེད་བ་ནི་ཕ་མ་ལ་དངོས་གནས་དཀའ་ངལ་ཆེན་པོ་སྤྲད་ལགས་ཏེ་ཕ་མ་ཕན་མ་ཐོགས་སོ་སོ་གོ་མ་ཐོན། ཨ་ནི་ནང་གི་རྒྱུ་དེ་པུ་ར་ཟས་འཕྲོ་བརླག་བཏང་སྨན་ཁང་དང་པེ་ཤ་པུ་ར་སྨན་ཁང་བརྒྱབ་ནས་དེ་ནས་དེ་འདྲ་བྱས་ནས་དཀའ་ངལ་སོ་སོ་མེད་རང་མེད་གཞན་མེད་པུ་ར་འཕྲོ་བརླག་བཏང་མཁན་དེ་འདྲ་མང་པོ་བྱུང་གི་ཡོད་རེད་རོ། དེ་ཡིན་ཙང་ངས་ད་རིང་ངས་གཙོ་བོ་གལ་ཆེ་ཤོས་དེ་འདི་ཞུ་འདོད་བྱུང་སོང་། ཨ་ནི་སོ་སོ་གི་ད་ལོ་40་སྒང་ལ་བརྒལ་ཚར་ཞུ་གི་ཚོ་ན་ཚ་རང་བཞིན་གྱི་ན་ཚ་འདྲ་མི་འདྲ་རང་བཞིན་སླེབས་དགོས་རེད། ཁོ་ག་ཚོད་ད་ཁོ་ཆོས་ཉིད་རེད། ག་རེ་ཟེར་ན་ད་ལོ་40་གི་ནང་ལོགས་ལ་ཡ་གཟུགས་པོའི་ནང་ལོགས་ལ་ཡ་ད་གང་བྱུང་མང་བྱུང་ཟ་རྒྱུ་འདི་གི་གཟུགས་པོ་ལ་ན་ཚ་འདྲ་མི་འདྲ་སླེབས་དགོས་རེད། ད་ཆགས་འགྲོ་དགོས་རེད་ཁོ། འདི་རེད་ད། འདི་བྱས་ནས་ཨ་ནི་ང་ཚོ་དཔེར་ན་ཆ་བཞག་མོ་ཊ་ཡིན་ན་གཅིག་པ་རེད། མོ་ཊ་གསར་པ་གསར་རྐྱང་ག་དུས་མོ་ཊ་ག་འདྲས་འདུག་ཨ་ནི་མོ་ཊ་འདི་གསར་པ་འདི་རྙིང་པ་ཆགས་དུས་རྙིང་པ་རྙིང་རེ་རྙིང་འགྲོ་དུས་ཨ་ནི་ཁོ་ལ་ག་ཚོད་ཨོ་ཡིལ་ཅེན་ཇི་བྱས་ན་ཨིན་ཇིན་ཨོ་ཡིལ་ཅེན་ཇི་བྱས་ག་འདྲ་ག་ཚོད་སར་བིས་བྱས་ན་བི། ད་ཁོ་སར་བིས་ག་ཚོད་མང་ང་བྱས་ན་ནི་ཁོ་དེ་ཚེ་རིང་ང་བསྡད་ཀྱི་འདུག་ཁོ་ཡུན་རིང་བ་བཏང་ཐུབ་འདུག་ཨ་ནི་ད་སར་བིས་དེ་ཞེ་དྲག་མ་བྱས་ན་ནི་ཞེ་དྲག་ཞེ་དྲག་ད་ག་ལེ་ག་ལེ་ལོ་ཁ་ཤས་བྱས་ན་ནི་མོ་ཊ་འཕྲོ་བརླག་འགྲོ། ཨ་ནི་མོ་ཊ་དེ་ག་འགྲམ་ཆགས་འགྲོ། ད་ང་ཚོའི་མི་གཅིག་པ་གཅིག་རྐྱང་རེད་བ། ང་ཚོའི་མི་དེ་གཟུགས་པོ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད། འཕྲོད་བསྟེན་ལ་བརྟག་དཔྱད་བྱས་ལོ་རྟག་པར་བརྟག་དཔྱད་བྱས་ནས་ང་ཚོ་བྱེད་ཀྱི་ཡོད་མ་རེད་མང་ཆེ། ད་བྱེད་ཀྱི་རེད་བ། ད་བྱེད་དགོས་རེད། དཀོན་མཆོག་གསུམ་ཕི་རི་རེད་བ། ག་ཚོད་བྱེད་ཀྱི་རེད། ང་ཡི་བྱེད་ཀྱི་མེད་དྲང་པོ་བཤད་གཡོ་ཅན་ཡིན་རེད་བ། ད་ལོ་གཅིག་ཐེངས་མ་གཅིག་གཅིག་ཙམ་བྱེད་ཀྱི་ཡོད་མ་རེད། ད་ངོ་འདི་ཚོ་བྱེད་དཔེ་གལ་ཆེན་པོ་རེད་ཤག་འདི་ག་ལོ་40་སྒང་སླེབས་ཙང་ཡིན་གཅིག་མིན་གཅིག་བྱེད་དགོས་ད། ན་ཚ་ཚང་མ་ཁྲག་བརྟག་དཔྱད་བྱས་འདྲ་བོ་དང་ཆབ་གསང་བརྟག་དཔྱད་བྱས་དང་གཅིན་པ་དང་ཚང་མ་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད། ད་དེ་དུས་ཙམ་པར་ཁྱོད་རང་ན་ཚ་ག་རེ་ཡོད་མེད་ཁོང་ཚོས་ན་ཚ་འདུག་ན་ན་ཚ་འདུག་ལབ་འོང་འདུག་བ། ཌོག་ཊར་གིས་ན་ཚ་འདུག་ན་ཚ་འདི་འདུག་ན་ཚ་འདི་ལ་ནི་ཁྱེད་རང་འདི་མ་ཟ་འདི་མ་ཟ་སྨན་འདི་ཟ་སྨན་འདི་ཟ་ལ་ད་འདི་བྱེད་དགོས་རེད། འདི་བྱེད་ན་ག་རེ་ཡོད་ཟེར་ན་རྗེས་མ་ན་ཚ་འདི་ཆེ་རུ་འགྲོ་གི་མ་རེད། ཆེ་རུ་མ་འགྲོ་ན་ན་ཚ་འདི་ཁྱོད་རང་ག་རེ་ཟེར་དགོས་རེད། ན་ཚ་འདི་ཆེ་རུ་མ་འགྲོ་ན་ཁྱོད་རང་སྐྱོན་བྱུང་གི་མ་རེད། ཁྱོད་རང་སྲོག་ལ་ཉེན་ཁ་ཡོད་མ་རེད་རོ། ཚེ་རིང་ང་བསྡད་ཡས་ཀྱི་གོ་སྐབས་འདི་ཡོད་རེད་རོ། ད་ན་ཚ་དེ་འདྲའི་བརྟག་དཔྱད་མ་བྱས་ཕྱིར་བརྟག་དཔྱད་ཐོབ་ཆོག་གོ་ཅིག་བྱེད་དུས་ན་ཚ་འདི་རྙིང་པ་རེད་འདུག་ལབ་ཙ་ན་ད་དེ་དུས་ཚར་ཚར་རེད། རྙིང་པ་རེད་འདུག་ལབ་ཙ་ན་ད་ན་ཚ་འདི་ཉེན་ཁ་ཆེན་པོ་ཆེ་ཚར། ད་ལོ་ཁ་ཤས་ཤིག་མ་བསྡད་ཡོད་མ་རེད། དེ་ནི་གྲུབ་ཚར་རེད། དེ་བྱས་ནས་དང་པོ་ནས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་བརྟག་དཔྱད་བྱས་ཙ་ན་ཌོག་ཊར་གིས་ག་རེ་ལབ་པ་དེ་ཉན་དགོས་འདུག་ཉན་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཚོ་དཔེ་གལ་ཆེན་པོ་མཐོང་སོང་རེད་བ། ད་རེས་ང་ད་སོ་སོ་ལོ་གཅིག་ཡར་སླེབས་འོང་དུས་ཙམ་པ་ནས་བསམ་བློ་འཁོར་སོང་། དེ་ཚོ་ན་ཚ་ད་འདྲ་མི་འདྲ་ཨ་ནི་ན་ཚ་རྐྱེན་དེ་འདྲས་ཀྱི་ཐོག་ནས་སོ་སོ་ལ་ཡང་ལས་ཀ་ག་རེ་ཡིན་ནའི་དཀའ་ངལ་དེ་འདྲས་ད་དེ་དཀའ་ངལ་དེ་སོ་སོ་གཅིག་པུ་འཚོལ་གྱི་མི་འདུག་རོ། ཨ་ནི་སོ་སོ་ཕ་མ་སྤུན་ཀྱག་སྤུ་གུ་ཚང་མར་བརྡབ་གསིག་ཐེབས་འདུག་ཨ་ནི་ད་ས་དེ་ཙམ་པ་ནས་སོ་སོ་ད་ན་ཚ་ད་དངོས་གནས་ཀྱི་བཅོས་ཡ་མེད་པའི་ན་ཚ་རོ་སླེབས་སོང་ན། དེ་དུས་སོ་སོ་སྤུ་གུ་ལ་སྤུ་གུ་ཆུང་ཆུང་རོ་དེ་ཡོད་ན་ཨ་ནི་བསམ་བློ་ཞེ་པོ་འཁོར་མཁན་དེ་ཆགས་ཀྱི་རེད་བསམ་བློ། ད་དེ་སྟངས་འཛིན་དེ་ཡོད་རེད་བ། སོ་སོ་གི་ད་རང་གཅེས་འཛིན་གྱི་སོ་སོ་གི་དགའ་ས་དེ་ལ་དཔེ་ཤུགས་ཆེན་པོ་ཅིག་ཆགས་པ་དེ་ཡོད་དུས་ད་འདི་ག་འདྲ་ཞིག་ཆགས་འོང་ག་རེ་བྱེད་འོང་བསམ་ད་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་སླེབས་སོང་ན་ཨ་ནི་སོ་སོ་གཤིས་ཀ་ལ་ཡག་པོ་ཤི་མ་ཤི་བས་རོ། ཆགས་པའི་དབང་གིས་དེ་འདྲའི་སེམས་ལ་ཆགས་པ་དེ་ན་ཨ་ནི་ག་ཞིག་རེད་མི་སྲིད། དཀའ་ལས་ཁག་པོ་ཆགས་འདུག་དེ་འདྲའི་ར་ཅི་རེད། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། འདི་ག་འདྲས་བྱུང་ད། འདི་ན་ཚ་གཟབ་གཟབ་བྱེད་དགོས་འདུག་ན་ཚ་འདི་སྡུག་ཅག་ན་ན་སྡུག་ཅག་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཚན་པ་ལ་ཅིག་བཟོད་ངན་མ་བཟོད་ངན་རོ་བྱེད་སོང་། ང་ག་དུས་ནས་སོ་སོ་ལ་སྤུ་གུ་ཆུང་ཆུང་ཡོད་དུས་སྤུ་གུ་དེ་སྙིང་རྗེ་དང་ག་རེ་ཆགས་འོང་བསམ་གི་འདུག་ག་དུས་ནས། དྲང་པོ་བཤད་ཐོབ་རྒྱག་ག་དུས་ཤེས་ཧ་གོ་མ་ར་ཤེས་ཀྱི་རེད་བསམ་གི་འདུག་ཨ་ནི། ཤེས་སོང་ན་ཁོ་ཚོ་མི་ཚེ་ག་ཚོད་ག་འདྲས་སྤེལ་ཡོང་བསམ་གི་འདུག་ད་ང་ད་ལྟ་ང་འདྲ་བྱས་ན་ང་རང་སྤུ་གུ་མང་པོ་ཆེན་པོ་ཆགས་ཚར་རེད། ད་གཅིག་གཉིས་དེ་ཆུང་ཆུང་ཡོད་རེད། ད་འདོད་སེམས་པ་འདི་འདྲས་དྲན་གི་འདུག་ང་ཚོ་ག་འདྲས་ཆགས་ཡོང་ཆགས་པ་ཤུགས་ཆེན་པོ་རེད། ཨ་ནི་སྤུ་གུ་ལ་ཤུགས་ཆེན་པོ་དགའ་ན་ཨ་ནི་འདི་ཆགས་པ་བསྡད་ཀྱི་འདུག་ཆགས་པ་བསྡད་སོང་ན་ཁོ་ག་རེ་ཆགས་ཀྱི་རེད་བསམ་ནས་སེམས་ཁྲལ་དཔེ་སླེབས་ཀྱི་འདུག་སེམས་པ་ལ། དེ་བྱས་ནས་ཨ་ནི་ཚེ་བརྟན་དེ་དཔེ་གལ་ཆེན་པོ་རེད་ཤག་ད་ཚེ་བརྟན་ཁོ་རང་ཚོ་རང་མགོ་ཐོན་ཁྲག་ཁྲག་ད་ལོ་25་བརྒལ་ཚར་སོང་ན་སེམས་ཁྲལ་ཡོད་ས་མ་རེད། སེམས་ཁྲལ་ཡོད་ད་ཡོད་རེད་བ། ད་སེམས་ཁྲལ་མེད་པ་ད་ཡོད་མ་རེད། སོ་སོ་བ་མ་སྤུ་གུ་ཡོད། ཡིན་ནའི་ཨེ་ལིས་ཁོ་རང་ཁོ་རང་མགོ་ཐོན་འདུག་རེད་ད། ཁོ་རང་ཁོ་རང་མགོ་ཐོན་སོང་ན་ད་དེ་ད་འདི་ཨོ་ཟེར་བ། ད་སྙིང་རྗེ་ཁ་ཤས་ཆུང་ཆུང་སྒང་དེ་གཡུག་དགོས་ཤག་ན་དཔེ་ཕངས་པོ་དང་ཨ་ནི། སྤུ་གུ་དེ་མི་ཚེ་ག་འདྲ་ང་སོ་སོ་ཉི་མ་ཆུང་ཆུང་སྒང་དུ་ཕ་མ་དེ་དཀའ་ངལ་ཡོད་ན་འཚར་ལོངས་བྱེད་མཁན་དེ་འདྲ་ཡིན་དུས་སེམས་པ་ལ་ག་དུས་ནས་འདྲ་དྲན་གྱི་འདུག་ད། དངོས་གནས་ལ་ད་ག་འདྲ་ར་བྱེད་སོ་སོ་ལ་སུས་སྐྱབས་ཀྱི་རེད་ཟེར་གྱི་ར། ཨ་ནི་ད་སྙིང་རྗེ་འདི་འདྲ་བོ་སྤུ་གུ་ལ་འདི་འདྲ་ཡོད་ཀྱི་རེད་བ། གཞན་དག་ལ་ཡོད་རེད་བ། སོ་སོ་ད་འདི་ཉམས་མྱོང་ཡོད་དུས་སོ་སོ་གི་སྤུ་གུ་ཆུང་ཆུང་དེ་ལ་ད་དཀའ་ངལ་ག་འདྲ་ཅིག་ཡོང་གི་རེད་བསམ་ནས་སེམས་ཁྲལ་ར། འདི་འདྲའི་ར་ཞིག་རེད། དེ་གས་ནི། ཆང་རག་རེད་དེ་ད་ད་ལྟ་འཐུང་དགོས་ན་མ་འཐུང་ན་ཡག་པོ་རེད། ལོ་ཡིན་ན་ཡར་སླེབས་ས་ཡིན་ན། ཆང་རག་འཐུང་ཡ་ལ་ཅིག་ཐ་མག་འཐུང་ཡ་ལ་ཉོས། ཁྲག་ཤུགས་ཡོད་མཁན་ལ་ཅིག་ཅི་ནི་ན་ཚ་ཡོད་མཁན་དེ་ཚོ་ད་དེ་ཚོ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། ཌོག་ཊར་ལབ་ཡ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་མ་བྱེད་ན་ཨ་ནི་ཁྱོད་རང་འགྲོ་གི་རེད་ད། འགྲོ་གི་རེད། མགྱོགས་པོ་འགྲོ་གི་རེད། དངོས་གནས་ལ་ཡིན། ཚེ་བརྟན་དགོས་བསམ་སོ་སོ་འདི་བསྡད་དགོས་བསམ་ན་ནི་ཌོག་ཊར་ག་རེ་ལབ་པ་དེ་ཕོ་ལོ་བྱེད། ཁ་ལ་ཉན། འོ་འདི་ཁ་ལ་ཉན་སོང་ན་ཁྱོད་རང་བསྡད་ཀྱི་རེད། ད་ལའིཕ་འདི་བསྡད་ཀྱི་རེད། དཔེ་བཞག་པ་ར་དཔེ་མཚོན་བྱེད། ད་ལྟ་ཨ་མི་རི་ཀ་གི་སྦ་སེ་བཙོང་མཁན་མཁས་པ་ཞིག་ཡོད་རེད་སྔོན་མ། མེ་ཇིག་ཇོན་སན་ནང་གི་ཞིག་འདུག་ངས་ཞེ་དྲག་ཤེས་ཀྱི་མེད། མི་རྒྱགས་པ་ཞིག་འདུག་ཆེན་པོ་ཞིག་ཁོ་རང་སྔོན་མ་1980་དུ་ཨེཌས་ན་དང་། HIV་ན་ཚ་ན་དང་། ད་ཁོ་ན་ནས་ཁོ་དང་པོ་ན་མཁན་འགྲོ་གི་རེད་ད། མི་ཨེཌས་ན་ནས་མི་མི་ལི་ཡན་ག་ཚོད་ཤི། མི་ལི་ཡན་མང་པོ་ཤི། ཁོ་ད་ལྟ་ཤི་ཡོད་མ་རེད་ད། ག་ཟེར་ན་ཁོ་ཌོག་ཊར་ལ་བཞག་རྒྱུ་ག་རེ་ལབ་པ་དེ་ཉན་གྱི་ཡོད་ཙང་ཁོ་བསྡད་ཡོད་རེད་ད། ད་ལྟ་བསྡད་ཡོད་རེད། ས་2022་སླེབས་ཚར་ད། ལོ་30་40་འགྲོ་ཚར་ད། ཨེཌས་ན་ནས་ཁོ་ལོ་30་40་འགྲོ་འགྲོ་བྱེད་ཀྱི་ཡོད་ད། བསམ་ན་ད་བསྡད་ཡོད་རེད་ད། ད་ཁྲག་ཁྲག་བསྡད་ཡོད་རེད། ཁོ་ད་ལྟ་ཚོང་རྒྱག་གི་ཡོད་རེད། ཁོ་ཀམ་པ་ནི་དེ་འདྲ་ཚོང་རྒྱབ། ཌིལ་བྱེད་འགྲོ་བསྡད་ཡོད་རེད། དེ་བྱས་ནས་ངས་ལབ་པ་རེད། འཕྲོད་བསྟེན་དགེ་རྒན་ཌོག་ཊར་ད་ན་ཚ་ན་ན་ད་ན་ཚ་ན་ར་སོ་སོ། ད་ན་ཚ་ན་རྒྱུ་དེ་ད་ལས་ལ་ཡ་ལ་མ་འབྲེལ་བ་བྱས་སོ་སོའི་དོན་ལ་ཌོག་ཊར་ག་རེ་ལབ་པ་དེ་སོ་སོས་ཕོ་ལོ་བྱེད་དང་། ར། ཨ་ནི་བཅོས་དོ་བསྡད་ཀྱི་དོ། དྲང་པོ་བཤད་ན། འོ་དེ་འདྲས་རོ། དེ་འདྲས་བསྡད་སོང་ན་ཨ་ནི། ད་ན་ཚ་སོ་སོ་ན་ཚ་སྡུག་ཅག་དེ་ན་ཚ་དེ་སོ་སོ་ན་ཚ་སླེབས་རེད་དེ། ཡིན་ནའི་ན་ཚ་དེ་སོ་སོ་གིས་བཀག་རོ། ལས་བཀག་སོང་སོ་སོ་གིས། འདི་རེད་རོ་བསམ་སོང་རོ། འདི་དཔེ་འདི་ལ་བརྟེན་ནས་ཨ་ནི་སོ་སོ་ལ་ན་ཚ་དེ་འདྲ་ཅི་ནི་ན་ཚ་ག་རེ་ཡོད་ན་ཨ་ནི་གཟབ་གཟབ་བྱེད་རོགས་གནང་། ཌོག་ཊར་གསུང་བཤད་རྒྱུ་དུ་ཁྱེད་སོ་སོ་གིས་ཤར་བསྐྱོད་བྱེད་རོགས་གནང་། སོ་སོ་ཚེ་བརྟན་གྱི་རེད། ཚེ་བརྟན་སོང་ན་མི་ཚེ་སྐྱིད་པོ་ཡོང་གི་བསམ་ན་སྤུ་གུ་བཟའ་ཟླ་མཉམ་དུ་བསྡད་དགོས་ན་ཚེ་བརྟན་ན་དགའ་གི་རེད་བ། ཚེ་བརྟན་ན་ཚེ་ཐང་པོ་ཅིག་ག་འཐེན་ཚེ་བརྟན་ཐུབ་པ་བྱེད་དགོས་རེད་བ། དེ་འདྲ་ཤོད་བྱས་ཙང་ནི་ད་ག་ས་ད་ད་རེད། དེ་འདྲ་འདྲ་བྱས་ཨ་ནི་གསོལ་ཇ་བྷི་རེག་རེད། ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་།